ནང་ཆོས་གླེང་སྟེགས་ཀྱི་དྲ་རྒྱ་འདི་བརྒྱུད་བྱས་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ས་གནས་ཀྱི་དུས་ཚོད་དང་འཚམས་པའི་འཚམས་འདྲི་ཞུ་ཡ་དང་། དེ་རིང་དྲ་རྒྱ་འདི་བརྒྱུད་བྱས་སྒྲོལ་མའི་གཟུངས་སྔགས་ཡི་གེ་10་པ་འདི་ནང་དོན་སྙིང་བསྡུས་ཅིག་ཐུགས་སུ་ངོ་སྤྲོད་ཞུ་ཡ་ཡིན། སྤྱིར་བཏང་གི་རྗེ་བཙུན་སྒྲོལ་མ་འདི་ང་རང་ཚོ་བོད་གངས་ཅན་པ་ཚོའི་དངོས་གྲུབ་ཀྱི་ལྷ་ཟེར་ན་འདྲ། འཕྲིན་ལས་ཀྱི་ལྷ་ཐུན་མོང་མ་ཡིན་པ་ཅིག་ཏུ་ཆགས་ཀྱི་རེད། དེ་སོང་ཙང་དེའི་གཟུངས་སྔགས་དེའི་ནང་དོན་དང་གཟུངས་སྔགས་དེ་གྲངས་གསོག་ཞུ་བའི་སྐབས་ཨ་ནི་དགོངས་པ་བཞེས་སྟངས་ཟེར་ན་འདྲ། བསམ་བློའི་འཁྱེར་སྟངས་ཅིག་ཡོད་རེད་པ། དེ་སྙིང་བསྡུས་ཅིག་ཐུགས་སུ་ངོ་སྤྲོད་ཞུ་ཡ་ཡིན། ད་ཐོག་མར་དེ་ལ་ཨ་ནི་ང་རང་ཚོ་གང་ལྟར་སྒྲོལ་མའི་གཟུངས་སྔགས་ཡིན་ན་འདྲ། ཆོས་ཕྱོགས་ཀྱི་བྱ་བ་ག་འདྲས་ཅིག་བརྩམས་པ་ཡིན་ན་ཐོག་མར་ཀུན་སློང་ཟེར་ལྟ་བུ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བཀའ་གདམས་ཀྱི་བླ་མ་ཇོ་བོ་རྗེ་གིས་ཐོག་མཐའ་གཉིས་ལ་བྱ་བ་གཉིས་ཞེས་བྱས་ནན་ཏན་བཀའ་གནང་ནང་བཞིན་ཐོག་མའི་ཀུན་སློང་དེ་གལ་ཆེན་པོ་འདུག་ཟེར་རེད། ད་ཀུན་སློང་དེ་ན། ཀུན་སློང་མ་བཟོས་པའི་སྐབས་ལ་ངན་འགྲོའི་སྡུག་བསྔལ་དང་དེ་འདྲའི་ཏོག་ཙམ་དགོངས་པ་བཞེས་ཐུབ་པ་ཡིན་ན་ནི་ཀུན་སློང་དེ་ཅིག་ཤུགས་ཆེན་པོ་ཡོང་ཡ་ལ་ཁྱད་པར་དགེ་མཚན་ཆེན་པོ་འདུག་ཟེར་ཡོད་རེད། ད་ཀུན་སློང་དེ་ནི་སོ་སོ་སོའི་རྒྱུད་ལ་བྱང་ཆུབ་སེམས་བཅོས་མ་མ་ཡིན་པ་ཡོད་ན་ནི་ལྷ་རབ་རེད། དེ་མེད་པ་ཡིན་ན་གང་ལྟར། ཐོག་མར་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པ་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། ཐོབ་པར་བྱེད་ཀྱི་ཡིན། དེའི་ཆེད་དུ་སྒྲོལ་མའི་གཟུངས་སྔགས་གྲངས་གསོག་ཞུ་གི་ཡིན་བསམ་པ་དེ་འདྲའི་བསམ་པ་བཟང་པོ་ཅིག་འཁྱེར། དེ་འདྲའི་ཅིག་འཁྱེར་བའི་སྟེང་ནས་ཨ་ནི་ད་སྐྱབས་ཡུལ་དུ་སྒོམ་ཡ་བྱས། ད་སྐྱབས་ཡུལ་སྒོམ་སའི་གནས་དེ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་བླ་མ་གང་དུ་བསྒོམ་པའི་གནས། མདུན་དང་སྤྱི་གཙུག་སྙིང་གི་དཀྱིལ། རང་རང་མོས་པ་བཞིན་གསུངས་ཏེ་བཀའ་གནང་བ་ནང་བཞིན་བླ་མ་སྒོམ་སའི་གནས་དེ་ལ་མདུན་དང་སྤྱི་གཙུག་རང་གི་སྨིན་མཚམས་ཐད་ཀྱི་མདུན་གྱི་ནམ་མཁའ་སྒོམ་ཡ། མདུན་དང་སྤྱི་གཙུག་གསུངས་དུས་སོ་སོ་སོའི་སྤྱི་བོའི་གཙུག་ཏུ་སྒོམ་ཡ། སྙིང་གི་དཀྱིལ་གསུངས་དུས་རང་གི་སྙིང་གི་དབུས་སུ་སྒོམ་ཡ་བྱས་བྱས། རང་རང་མོས་པ་བཞིན་གསུངས་ཟེར་ད་སོ་སོ་སོའི་སྒོམ་པ་པོ་སོ་སོ་སོའི་སྒོམ་མཁན་སོ་སོ་སོའི་གང་ལྟར་རང་རང་གི་ཁམས་དང་མོས་པ་འདི་དང་བསྟུན་བྱས་སྒོམ་ན་འགྲིག་གི་རེད་ཟེར་བཀའ་གནང་འདུག་བ། དེ་སོང་ཙང་ད་སྒོམ་ཚུལ་དེ་ལ་ད་གང་ལྟར་ཁྲོམ་ཚོགས་སུ་སྒོམ་དུས་དང་ཀུན་འདུས་ནོར་བུ་ལུགས་སྒོམ་ཚུལ་བྱས་བྱས་གཉིས་འདུག་སེ་ཡོད་རེད། ཁྲོམ་ཚོགས་སུ་སྒོམ་ཚུལ་གསུངས་དུས་ད་སྦྱོར་ཆོས་དང་བླ་མ་མཆོད་པའི་ཚོགས་ཞིང་དང་དེ་འདྲའི་མཇལ་ཡ་འདུག་བ། དེ་ནང་ལ་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཆ་ཚང་ཅིག་འདུག་བ། དེ་འདྲའི་སྒོམ་པ་དེ་ཁྲོམ་ཚོགས་སུ་སྒོམ་ཚུལ་བྱས། ཀུན་འདུས་ནོར་བུ་ལུགས་གསུངས་དུས་ད་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཆ་ཚང་འདུག་སེ་མི་དགོས་པ་ཅིག་ད་ལྟ་རྗེ་བཙུན་སྒྲོལ་མ་རེ་སྒོམ་ན་རྗེ་བཙུན་སྒྲོལ་མ་འདི་ཉིད་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཐམས་ཅད་འདུས་པའི་བདག་ཉིད་བྱས་བྱས། ཀུན་ཏུ་འདུས་པའི་བདག་ཉིད་སུ་སྒོམ་པ་དེ་ཀུན་འདུས་ནོར་བུ་ལུགས་བྱས་བྱས། ད་ད་ལྟ་རྗེ་བཙུན་སྒྲོལ་མ་དེ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ། ཨ་ནི་དྲིན་ཅན་རྩ་བའི་བླ་མ་དང་གང་ལྟར་སྐྱབས་གནས་ཀུན་འདུས་ཀྱི་རང་བཞིན་ཡིན་པ་ལ། ཕྱི་རོལ་ང་རང་ཚོས་མཇལ་བསྡད་ཡ་དེ་ལ་ཨ་ནི་སྒྲོལ་དཀར་ཡེ་ཤེས་འཁོར་ལོ་ཞལ་གཅིག་ཕྱག་གཉིས་དེ་འདྲ་ཅིག་འདུག་སེ་གང་ལྟར་སྒོམ་ཡ་འདུག་བྱས། ད་སྒོམ་ཚུལ་དེ་ཨ་ནི་སོ་སོའི་སྤྱི་བོའི་ད་སྤྱི་བོའི་གཙུག་ཏུ་སྒོམ་ཡ་དང་སྙིང་གའི་དབུས་སུ་སྒོམ་ཡ་ད་ལྟ་གང་ལ་གསུམ་ཡོང་སོང་ཨ། ད་རང་གི་གང་ཚང་སྨིན་མཚམས་ཐད་ཀྱི་མདུན་གྱི་ནམ་མཁའ་སྒོམ་ཡ་བྱས་བྱས་གསུམ་ཡོད་རེད་བ། ད་རང་གི་སྨིན་མཚམས་ཐད་ཀྱི་མདུན་གྱི་ནམ་མཁའ་སྒོམ་ཡ་དེ་ཁ་སང་ཁ་ཉིན་ཆོ་འཕྲུལ་དུས་ཆེན་ངོ་སྤྲོད་ཞུས་པའི་སྐབས་གང་ལྟར་དུ་ཅིག་ཞུས་ཚར་བ་ཡིན། ད་དེ་རིང་སྤྱི་བོའི་གཙུག་ཏུ་སྒོམ་ཚུལ་དང་སྦྱར་བྱས་དུ་ཞུ་ཡ་ཡིན། ད་རང་གི་ཨ་ནི་སྤྱི་བོར་པདྨ་དང་ཟླ་བའི་དཀྱིལ་འཁོར་དུ་ཅིག་གསལ་བཏབ། དེའི་སྟེང་དུ་ད་སྒྲོལ་དཀར་ཡེ་ཤེས་འཁོར་ལོ་ཨ་ནི་ཞལ་གཅིག་ཕྱག་གཉིས་མ། ཕྱག་གཡས་དེ་མཆོད་སྦྱིན་གྱི་ཕྱག་རྒྱ་བཅས་བཞུགས་ཡོད་པ་བྱས། གཡོན་ཨ་ནི་མེ་ཏོག་ཨུཏྤ་ལའི་ཡུ་བ་གང་ལྟར་ཐུགས་ཀར་མཐེབ་སྲིན་གྱིས་འཛིན་པ་ལ་སྙན་གྱི་ཐད་སུ་ཁ་བཅད་ནས་ཡོད་པ། ད་སྐུ་པར་ནང་ལ་མཇལ་རྒྱུ་ཡོད་པ་ནང་བཞིན་གང་ལྟར་ཞབས་གཉིས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། སྒྲོལ་དཀར་ཡེ་ཤེས་འཁོར་ལོ་ཡིན་ན་ཞབས་གཉིས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ་དེ་རེད། སྐུ་ལ་ད་རིན་པོ་ཆེའི་རྒྱན་དང་དར་སྣ་ཚོགས་ཀྱིས་དུ་བརྒྱན་བསྡད་པ་དེ་འདྲའི་ཅིག་སོ་སོའི་སྤྱི་བོར་གང་ལྟར་པདྨ་དང་ཟླ་བའི་དཀྱིལ་འཁོར་དེ་འདྲའི་ཅིག་བཞུགས་ཡོད་བསམ་པ་བྱས་བྱས་དེ་འདྲའི་ཅིག་དགོངས་པ་བཞེས། དེ་ནས་ད་སྒྲོལ་དཀར་ཡེ་ཤེས་འཁོར་ལོའི་ཐུགས་ཀར་ཟླ་བའི་དཀྱིལ་འཁོར་བྱས་བྱས་དེའི་སྟེང་དུ་ཡི་གེ་ཏཱཾ་ཡིག་དཀར་པོ་ཅིག་ཏུ་གསལ་བཏབ་ཡ་བྱས། ཏཱཾ་ཡིག་དཀར་པོ་དེའི་མཐའ་སྐོར་དུ་ད་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཡི་གེ་10་པོ་དེ་དུ་གསལ་བཏབ། ད་ཡི་གེ་དེ་ཐམས་ཅད་ངོ་བོ་ནི་སྒྲོལ་དཀར་ཡེ་ཤེས་འཁོར་ལོའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཡིན་པ་ལ། ངོ་བོ་ཟེར་ན་དོན་ངོ་མ་དེ་ལ་རྗེ་བཙུན་སྒྲོལ་མའི་ཨ་ནི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཡིན་པ་ལ། རྣམ་པ་ཟེར་ན་ང་རང་ཚོ་ཕར་མཐོང་བསྡད་ཡ་དེ་ལ་ཨ་ནི་བདུད་རྩིའི་རྣམ་པ། ཡང་ན་ཨ་ནི་འོད་ཟེར་གྱི་རྣམ་པ། ད་སྔགས་ལུགས་དང་མདོ་ལུགས་ཟེར་གཉིས་བཤད་ཡ་ཡོད་རེད། གང་ལྟར་བདུད་རྩིའི་རྣམ་པ་འདུག་སེ་མར་བབས་བྱས་ཨ་ནི་སོ་སོའི་མཚོན་པའི་ད་ང་རང་ཚོའི་གང་ལྟར་གཡས་དེ་ལ་སོ་སོའི་ཕ་བྱས། གཡོན་དེ་ལ་སོ་སོའི་མ་བྱས། མདུན་དེ་ལ་སོ་སོའི་ནམ་རྒྱུན་དགྲ་ཚ་དེ་སེ་མི་ཐུབ་བྱས། སོ་སོའི་དེའི་མཐའ་སྐོར་དུ་ཨ་ནི་སེམས་ཅན་ཐམས་ཅད་འགྲོ་བ་སོ་སོ་སོའི་གང་ལྟར་སྡུག་བསྔལ་མྱངས་བཞིན་པ་ཡིན་པ་ལ་ཐམས་ཅད་མིའི་རྣམ་པ་ཅན། མ་ཤི་སྟོན་གོང་མིའི་རྣམ་པ་ཅན་དེ་འདྲའི་ཅིག་ཨ་ནི་ཡོད་བསམ་པ་བྱས་བྱས། ད་སྒྲོལ་མའི་གཟུངས་སྔགས་འདི་ངོ་བོ་སྐུ་གསུང་ཐུགས་ཀྱི་རྗེ་བཙུན་སྒྲོལ་མའི་ཡོན་ཏན་ཡིན་པ་ལ། རྗེ་བཙུན་སྒྲོལ་མའི་སྐུ་གསུང་ཐུགས་ཡོན་ཏན་ཡིན་པ་ལ་རྣམ་པ་བདུད་རྩིའི་རྣམ་པ་ཅན་དུ་མར་བབས་བྱས་སོ་སོས་མཚོན་པའི་སེམས་ཅན་ཐམས་ཅད་ཀྱི་སྤྱི་བོར་དུ་མར་ཞུགས་བྱས། ཨ་ནི་སྔོན་བསགས་ལས་ཀྱི་གང་ལྟར་སྡིག་སྒྲིབ་སྤྱི་དང་ལྷག་པར་དུ་གང་ལྟར་ཚེ་འདིའི་གང་ལྟར་བསགས་པའི་སྡིག་སྒྲིབ་ཐམས་ཅད་སྡུག་གུ་དང་སོལ་བ་ཡོད་ར། སོལ་བ་ནག་པོའི་རྣམ་པར་དུ་མར་ལུས་ནས་མར་ནག་ཆིལ་ཆིལ་ཐོན་སོང་བསམ་པ། ཐོན་སོང་བསམ་པ་གང་ལྟར་དེ་འདྲའི་ཅིག་བསམ་སྟངས། ད་འདི་བདུད་རྩི་འདི་སོ་སོའི་སྤྱི་བོ་མར་འབབ་ཡ་བསམ་བཏང་ཡ་ཞོར་བ་འདི་མདོ་ལུགས་ཟེར་ཡ་དེ་འདུག་ནང་བཞིན་ཁ་སང་སྔགས་ལུགས་ཟེར་ཡ་ནང་བཞིན་འདུག་ཟེར། མདོ་ལུགས་ནང་བཞིན་ཡང་བསམ་བཏང་པ་ཡིན་ན་ཨ་ནི་རྗེ་བཙུན་སྒྲོལ་མའི་སྐུ་ལས་མར་འོད་ཟེར་འཕྲོས་བྱས་ང་རང་ཚོའི་ཨ་ནི་མཚོན་པའི་ད་སེམས་ཅན་ཐམས་ཅད་ཀྱི་ལུས་ལ་ཕོག་ཨ་ནི་རྒྱུད་བྱིན་གྱིས་བརླབས་པ་དང་གང་ལྟར་ཞལ་ནས་ཀྱང་ཁྱེད་ཅག་འཁོར་བ་སྡུག་བསྔལ་རྒྱ་མཚོ་ལས་སྒྲོལ་བའི་ད་མགོན་སྐྱབས་དང་དཔུང་གཉེན་ཟེར་ན་འདྲ་ངེད་རྣམས་ཀྱིས་འདུག་བྱེད་ཀྱི་ཡིན་བསམ་པ་དེ་འདྲའི་ཅིག་གསུང་ལྷང་ལྷང་བྱོན་སོང་བསམ་པ་འདུག་ཅིག་སྒོམ་པ་འདུག་བྱེད་ཡ་རེད། ད་དེ་ནས་དེ་འདྲའི་ཅིག་སྒོམ་པ་བྱེད་པའི་སྟེང་ནས་གང་ལྟར་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་དེའི་གྲངས་གསོག་ཞུ་ཡ་བྱེད། ད་དེའི་ཡང་ནང་དོན་དེ་བཤད་ཡ་གལ་ཆེན་པོ་རེད། ཨོཾ་ཟེར་བ་དེ་སྔགས་ཀྱི་མགོ་འདྲེན་བྱེད། དེ་ལ་ཨ་ཨུ་མ་གསུམ་འདུས་པ་བྱས་བྱས་རྗེ་བཙུན་སྒྲོལ་མའི་སྐུ་གསུང་ཐུགས་སུ་མཚོན་པ་བྱེད། ཏཱ་རེ་ཟེར་དུས་སྒྲོལ་མ་ཟེར་དོན་དག་དེ་རེད། དེ་ནས་ཏུཏྟཱ་རེ་ཟེར་དུས་འཇིགས་པ་ཀུན་སེལ་བར་བྱེད་པའི་དོན་རེད། ཏུ་རེའི་དོན་ནི་འཇིགས་ཀུན་སེལ་མ་ཟེར་སྒྲོལ་མ་བསྡུས་པའི་ནང་ལ་ཡོད་རེད་པ། དེ་ནང་བཞིན་རེད། ཏུཏྟཱ་རེ་ཟེར་དུས་འཇིགས་པ་ཀུན་སེལ་བར་བྱེད་པ། ཏུ་རེ་ཟེར་དུས་འདོད་དོན་ཐམས་ཅད་སྟེར་བར་བྱེད་པ། ཏུ་རེ། ཏུཏྟཱ་རེ་འཇིགས་ཀུན་སེལ་མ། ཏུ་རེའི་དོན་ནི་ཐམས་ཅད་སྟེར་མ་ཟེར་དུས་སྒྲོལ་མ་བསྡུས་པའི་ནང་འོ་ཏུ་རེ་ཟེར་ཡ་དེ་འདོད་དོན་ཐམས་ཅད་སྟེར་བར་བྱེད་པ། སྭཱ་ཧཱ་ཟེར་ཡ་དེ་ཁྱེད་ལ་འདུད་ཟེར་ཡ་རེད། ད་ཚུར་བསྡོམས་ནས་ཞུས་པ་ཡིན་ན། འཇིགས་པ་ཀུན་སེལ་བར་བྱེད་ཅིང་འདོད་དོན་ཐམས་ཅད་སྟེར་བར་བྱེད་པའི་སྒྲོལ་མ་ཁྱོད་ལ་འདུད་ཟེར་དོན་དག་དེ་རེད། དོན་དག་དེ་འདྲའི་ཅིག་མཁྱེན་པའི་སྟེང་ནས་ད་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་དེའི་གྲངས་གསོག་ན། ད་རྗེ་བཙུན་སྒྲོལ་མའི་གང་ལྟར་ཐུགས་ཀར་ཏཱ་མི་དེ་ལས་མར་ཡི་གེ་དེ་གྱིས་འདི་བསྐོར་བསྡད་པ་དེ་ལས་མར་བདུད་རྩི་མར་བབས་བྱས་རང་གཞན་སེམས་ཅན་ཐམས་ཅད་ལུས་སེམས་ལ་མར་ཞུགས་བྱས་སྡིག་སྒྲིབ་ཐམས་ཅད་སྡུག་གུ་དང་གཟུགས་ཀྱི་རྣམ་པ་ནང་གཉིས་གཉིས་དུ་མར་ཐོན་སོང་བསམ་པ་དེ་འདྲའི་ཅིག་སྒོམ་པ་བྱེད་པའི་སྟེང་ནས་གང་ལྟར་སྒྲོལ་མའི་གཟུངས་སྔགས་དེ་འདུག་གྲངས་གསོག་གནང་། ད་གྲངས་གསོག་གནང་ཚར་བའི་རྗེས་ལ་ནི། ཚོགས་ཞིང་ཟེར་ན་འདྲ་སྐྱབས་ཡུལ་ཚུར་བསྡུ་ཡ་དེ་རེད། སྐྱབས་ཡུལ་ཚུར་བསྡུ་ཡ་དེ་སྐྱབས་ཡུལ་རྣམས་མི་དམིགས་པ་སྟོང་པ་དུ་བར་སྦྱང་ཟེར་ཡ་གཅིག་བྱས། ཡང་སྐྱབས་ཡུལ་དེ་ཡང་མཐོ་སར་ཡང་བཏེགས་བྱས་ནི་རྗེས་མ་དུ་བ་ཡང་ཚོགས་ཞིང་ཡང་བསྐྱར་སྒོམ་དུས་ཨ་ནི་ཚོགས་ཞིང་ལ་ཕར་ཐིམ་སོང་བསམ་པ་དུ་བསམ་དང་གཅིག་བྱས། ཡང་འོད་སེར་པོའི་རྣམ་པ་སོ་སོའི་སྨིན་མཚམས་ཐད་ཚུར་ཐིམ་སོང་བསམ་པ་བསམ་དང་གཅིག་བྱས་གསུམ་ཡོད་རེད། དེ་ནང་ནས་སོ་སོས་ག་རེ་བསམ་སྟངས་བདེ་བ་ཡོད་ན། ཡང་ན་མི་དམིགས་པ་ཕར་ཡལ་སོང་བསམ་པ་མི་དམིགས་པ་སྟོང་པ་དུ་སྦྱང་གཅིག་བྱས། ཡང་སྐྱབས་ཡུལ་དེ་མཐོ་སར་ཡང་གཤེགས་བྱས་མཐོ་སར་ཡང་བཞག་བྱས། རྗེས་ལ་ཡང་ཡང་བསྐྱར་སྒྲོལ་མའི་གཟུངས་སྔགས་གྲངས་གསོག་གནང་གི་ཡིན་ན་འདྲ། མ་ཎི་གྲངས་གསོག་གནང་གི་ཡིན་ན་སྐྱབས་ཡུལ་ཅིག་གསལ་བཏབ་དགོས་རེད་བ། དེ་དུས་ཚོགས་ཞིང་དེ་ལ་མར་ཐིམ་སོང་བསམ་པའི་མོས་པ་བྱས་གཅིག་བྱས། ཡང་ན་རྗེ་བཙུན་སྒྲོལ་མ་དེ་འོད་སེར་པོའི་རྣམ་པ་བྱས་བྱས་ང་རང་ཚོའི་སྨིན་མཚམས་སུ་ཚུར་ཐིམ་སོང་བསམ་པ་དུ་སྒོམ་པ་བྱས་གཅིག་བྱས་གསུམ་ཡོད་རེད། དེ་གསུམ་ནང་ནས་སོ་སོས་ག་རེ་སྒོམ་པ་བྱས་བདེ་བ་ཡོད་ན་དུ་གཅིག་བསམ་དང་བྱས། ད་དེའི་ཚོགས་ཞིང་དེ་ཚུར་བསྡུས་ཚར་བའི་རྗེས་ལ་མཇུག་ཏུ་བསྔོ་བ་སྨོན་ལམ། ད་བསྔོ་བ་སྨོན་ལམ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་སྔོན་དུ་བ་ཞུས་པ་ནང་བཞིན་དགེ་བ་བསམ་པ་རྟ་དང་འདྲ། བསྔོ་བ་བསམ་པ་སྲབ་དང་འདྲ་ཟེར། གང་ལྟར་བསྔོ་བ་དེ་གལ་ཆེན་པོ་ཞེ་པོ་ཅིག་བསྔོ་བ་དེ་ཡག་པོ་ཅིག་མ་བྱུང་བ་ཡིན་ན་དགེ་བ་དེ་ཆུད་ཟོས་སུ་འགྲོ་གི་རེད། དེ་སོང་ཙང་སྒྲོལ་མའི་གཟུངས་སྔགས་གྲངས་གསོག་གནང་ཚར་བའི་མཇུག་ཏུ་ཨ་ནི་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་བགྱིས་པ་ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ་ཞེས་བྱའི་ཚིགས་བཅད་འདི་བཏོན་ན། སྒྲོལ་མའི་གཟུངས་སྔགས་གྲངས་གསོག་ཞུས་པའི་དགེ་རྩ་འདི་རྫོགས་པའི་སངས་རྒྱས་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཅིག་ཅེས་བྱས་འདུག་སེ་གནང་པ་ཡིན་ན། ཨ་ནི་ཐོག་མར་ཨ་ནི་ཀུན་སློང་ཅིག་ཡག་པོ་བྱུང་། བར་དུ་དངོས་གཞི་དེ་གྲངས་གསོག་གནང་པ་དེ་ཡག་པོ་ཅིག་བྱུང་། ཨ་ནི་ཐ་མ་མཇུག་ཏུ་བསྔོ་བ་དེ་ཡག་པོ་ཅིག་བྱུང་། སྦྱོར་དངོས་མཇུག་གསུམ་ཚང་བ་བྱས་བྱས་ཨ་ནི་སོ་སོའི་སྒྲོལ་མའི་གཟུངས་སྔགས་གྲངས་གསོག་གནང་པ་གང་གནང་པ་དེ་ཐེག་པ་ཆེན་པོའི་ཆོས་སུ་སོང་བ་རེད། ཨ་ནི་ཆོས་སུ་འགྲོ་བ་རེད། དེ་སོང་ཙང་ཨ་ནི་སོ་སོའི་ཅིག་དཀའ་ལས་བརྒྱབ་པ་དེ་དོན་དང་ལྡན་པ་ཅིག་དང་སྒྲོལ་མའི་གཟུངས་སྔགས་གྲངས་གསོག་ཞུས་པ་དེ་ཞུ་དྲིན་ཆོག་པ་ཅིག་འདུག་ཟེར་བ་རེད། དེ་སོང་ཙང་དེ་འདྲའི་ཅིག་ཐུགས་ལ་འཇགས་རོགས་གནང་ཞེས་བྱས་ཞུ་ཡ་ཡིན།